ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆས་བརྙན་ཐུང་ནང་ལ་ཁ་པར་དང་འབྲེལ་བ་ཡོད་པའི་གི་ཡོ་ཆས་སྐོར་ལ་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་འདི་དེ་ཨ་ནི་མོ་ཛ་གི་མི་ནི་S་ལབ་དེ་ཡིན། འདི་དེ་ཨ་ནི་གིམ་བལ་རེད། འདི་དེ་ག་རེ་ཕན་ཐོགས་ཟེར་ན། ཨ་ནི་ང་ཚོའི་གི་ཨ་ད་ཡུ་ཊུབ་གི་ཨ་ནི་བརྙན་ཐུང་བཟོ་མཁན་དང་ཨ་ནི་ཨ་ད་བརྙན་པར་དེ་འདྲ་བཟོ་མཁན་དེ་ཚོ་ལ་ཨ་ནི་དཔེ་ཕན་ཐོགས་རེད། ཡོ་ཆས་འདི་བེད་སྤྱོད་བཏང་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ང་ཚོའི་གི་ཨ་ནི་པར་གི་ཨ་ནི་རྒྱུ་ཆ་སྤུས་ཚད་ཅིག་ཡོད་ར། འོ་འདི་ཡར་རྒྱས་འགྲོ་གི་རེད། འདི་གི་བེད་སྤྱོད་བཏང་ནས་ཨ་ནི་འཁྲུག་ཉུང་བཏང་ཡས་དང་། འདི་བེད་སྤྱོད་བཏང་ནས་ཨ་ནི་པར་དེ་ཚོ་ལ་ཨ་ནི་ཅིག་སྟོན་སྟངས་མ་འདྲ་མ་འདྲ་དེ་འདྲ་སྟོན་ཡས་འདྲ་བོ་དང་། སོ་སོ་གི་རིག་པ་མང་པོ་ཞིག་ཨ་ནི་བཏོན་ནས་ཨ་ནི་མཁས་པ་ཞུ་བཟོ་གི་རེད། འདི་གི་ཨ་ནི་མཐུན་འགྱུར་གནང་མཁན་དེ་ཨ་ནི་Click.in་ཚོང་ཁང་དེ་ཡིན། Click.in་ལབ་དེ་ཚོང་ཁང་དེ་ཨ་ནི་ཨ་ད་རྡ་རམ་ས་ལ་གི་ཁྲོམ་གཞུང་ནང་ཡོད་པའི་གི་ཚོང་ཁང་ཅིག་རེད། ཚོང་ཁང་དེ་ལ་ཨ་ནི་དམིགས་བསལ་ག་རེ་ཡོད་ཟེར་ན། ཁོང་ཚོའི་གི་ཅ་ལག་དེ་གི་དེ་ཨ་ནི་བཟོ་གྲྭ་ནས་བཀའ་འཁྲོལ་ཡོད་པ་གི་ཚོང་ཁང་ཅིག་རེད། དཔེར་ན་ཀེ་ནོན་དང་ནི་ཀོན་དང་ཨ་ནི་སོ་ནི་བྱས། ཨ་ནི་ཨ་ད་ཀུ་ཤུ་རྟགས་ཅན་བྱས། ཨ་ནི་སེམ་སང་བྱས། དེ་ཚོ་དེ་གི་དེ་ཆ་ཚང་ཨ་ནི་ཁོང་ཚོའི་བཀའ་འཁྲོལ་ཡོད་པ་རེད་ཤག་ཨ་ནི་དེ་ནས་ཅ་ལག་ག་རེ་ཉོས་པ་ཡིན་ན་འགན་ཁག་དང་ཚང་མ་བཞིན་ཏག་ཏག་ཞིག་རག་གི་རེད། ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་ལ་ཐེངས་དང་པོ་གཟིགས་མཁན་ཡིན་ན། འདི་བ་དེ་ལ་ཨ་ནི་སབ་སི་ཀ་རའིབ་ལབ་ནས་ཡོད་རེད། འདི་དེ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ལ་མནན་རོགས་གནང་། འདི་ས་དེ་ལ་ཨ་ནི་ཨ་ད་དྲིལ་བུ་གི་རྟགས་ཅིག་ཡོད་རེད། དྲིལ་བུ་དེ་རྟགས་དེ་མནན་པ་ཡིན་ན་ངེད་ཀྱི་ཨ་ད་བརྙན་ཐུང་གསར་པ་ག་རེ་སླེབས་པ་ཡིན་ན་ལམ་སང་ཁོ་རང་ཨ་ནི་བརྡ་སླེབས་ཀྱི་རེད། ལགས་སོ། ཨ་ནི་ང་ཚོ་ཁ་ཕྱེ་ནས་བལྟ་རོགས། མོ་ཛ་མི་ནི་གི་ཨ་ནི་ཤོག་སྒམ་དེ་དེ་འདྲ་ཞིག་སླེབས་ཀྱི་འདུག་འདི་ལ་མི་ནི་S་ཨི་སེན་ཤལ་ལབ་ཞིག་འདུག་རོ། རྒྱབ་ཤ། འདི་ན་སི་མཱར་ཊི་ཕོན་གིམ་བལ་བྱས་རོ། འདི་ནང་ལ་ག་རེ་འདུག་ཟེར་ན། ཕོལ་ཌེ་བལ་ཌི་ཛའིན་བྱས། ཨ་ནི་ཨོབ་ཇེཀ་ཊི་ཊེ་རེ་ཀིང་བྱས། ཨ་ནི་ཕོན་ཀེམ་ར་ཀོན་ཊོལ་བྱས་རོ། ཨ་ནི་པོར་ཊེ་རེཊ་མོཌ་བྱས། ཨ་ནི་ཝན་བ་ཊན་ཛུམ་བྱས། ཨ་ནི་ཨི་ཛི་ཊུ་བེ་ལེན་སི་ལབ་འདུག་རོ། ད་ང་ཚོ་ཁ་ཕྱེ་ནས་བལྟ་རོ། འདི་ནང་ག་རེ་འདུག་ཅིག་ལྟ། འདི་ན་གཟིགས་པ་ཡིན་ན་ཡིག་ཆ་དེ་འདྲ་འདུག་ཨ་ནི་ཡིག་ཆ་དེ་ཨ་ནི་བེད་སྤྱོད་བཏང་སྟངས་དེ་ག་འདྲ་ཡིན་མིན་ཞིག་རོ། དེ་གི་ལོག་བྱེད་སྟངས་དང་ཨ་ནི་བཀག་སྟངས་དེ་ག་འདྲ་བཀག་འོས་མེད་དང་དེ་ཚོ་རེད་ཤག་འདི་མོ་ཛ་ཡུ་ཟར་མེ་ནུ་ཨལ་རེད་ཤག་འདི་ད་ལྟ་ཀུ་ཀའི་ཌི་འདྲ་བོ་ཅིག་ར། ཨ་ནི་དང་པོ་འགོ་ཚུགས་དུས་ག་འདྲ་བེད་སྤྱོད་བཏང་དགོས་མིན་ཅིག་ར། འོ་བྱས། འདི་ནང་ལོགས་ལ་ཨ་ནི་སོ་སོ་གི་ཡང་ཅིག་རྒྱས་པ་ཞིག་ད་འདི་ནང་ལ་བཤད་ཡོད་རེད། འདི་དེ་དབྱིན་ཇི་ནང་ལ་འདུག་རྒྱ་ཡིག་ནང་ལ་འདུག་རེད་ཤག་འདི་མཉམ་དུ་སི་ཊི་ཀར་སླེབས་ཀྱི་འདུག་འདི་ད་ལྟ་ཊ་རའི་པོཌ་མའུན་ཊི་རེད། འདི་དེ་ཨ་ནི་ཡ་ལངས་ཡ་ཆེད་དུ། འདི་དེ་ཨ་ནི་USB Type C དང་ཨ་ནི་USB་2་བ་ཅིག་འདི་འདི་རེད་ཤག་ཌ་ཊ་ཀེ་བལ་རེད་ཤག་འདི་དེ་ཌ་ཊ་ཀེ་བལ་དེ་ཨ་ནི་སོ་སོ་གི་འདི་ནང་ལོགས་ལ་ཨ་ནི་སོཕ་ཝེར་ཨབ་གྷི་རེ་ཌི་བྱས་དང་འདི་ཆེད་དུ་རེད། འདི་ནང་ལ་ལྟར་འདི་ཡག་པོ་ཞིག་སླེབས་ཀྱི་འདུག་རེད། རྒྱུ་ཆ་ཁོ་རང་ཡག་པོ་ཞེ་པོ་ཞིག་འདུག་འདི་བླུགས་ས་ཞིག་རེད་ཤག་འདི་ལྟར་སྐུད་དེ་ཨ་ནི་3.5mm་གི་TRRS་ག་ཅིག་ལྟར་སྐུད་དེ་རེད་ཤག་འདི་དེ་ཨ་ནི་ཁ་པར་ནང་བརྒྱུད། ཁ་པར་གྱི་ཨ་ནི་ཨེར་ཕོན་ཉན་ས་ཡོད་རོ། འོ་ན་བརྒྱུད། ཨ་ནི་འདི་དེ་ཨ་ནི་འདི་ནང་ལ་རྒྱག་གི་རོ། ཨ་ནི་གིམ་བལ་ལ་ཐུག་འདི་ཐུག་པ་ཡིན་ན་སོ་སོ་གི་ཨ་ནི་པར་ཆས་ཀྱི་ཛུམ་ཀོན་ཊོལ་བྱས་རེད། གཞན་པ་ཡང་སོ་སོ་གི་ཨ་ནི་བུ་ལུ་ཊུ་ཐི་བརྒྱུད་ནས་བྱས་བྱེད་ཐུབ་རེད། འོ་བྱས། ཨ་ནི་གིམ་བལ་འདི་དེ་འདྲ་རེད་ཤག་ཨ་ནི་གིམ་བལ་འདི་གཟིགས་པ་ཡིན་ན་ཡང་པོ་འདུག་ཨ་ནི་དེ་འདྲའི་ལྗིད་ཁོག་ཆེན་པོ་དེ་འདྲ་མ་རེད་ཤག་བཟོ་ལྟ་དེ་ཚོ་སྙིང་རྗེ་མོ་འདུག་འདི་ཚང་མ་འདི་རེད་ཤག་ད་རྒྱུ་ཆ་འདི་འགྱིག་རང་རེད་ཤག་འདི་ལོག་སི་སི་ཊེམ་འདུག་འདི་ལོག་སི་སི་ཊེམ་དེ་ཡག་པོ་ཞེ་པོ་ཞིག་འདུག་འདི་ལོག་སི་སི་ཊེམ་དེ་ཡོད་པ་ཡི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གཞུག་མ་ཡར་མར་འགྲོ་དུས་འགྲོ་དུས་ཨ་ནི་ཅིག་ཕར་ཚུར་འགུལ་སྐྱོད་ཐེབས། ཕར་ཚུར་ཨ་ནི་མཚམས་མཚམས་འདི་ཁོ་རང་བར་སྐོར་ར་རྒྱབ་བསྡད་ཀྱི་རེད་བ། འོ་ཅིག་སྐོར་ར་རྒྱབ་མ་རྒྱག་ཡ་ཆེད་དུ་ཨ་ནི་ཁོང་ཚོ་གིས་འདི་རྐང་བཙུགས་ནས་འདི་ལོག་སི་སི་ཊེམ་དེ་ཡག་པོ་ཞེ་པོ་བཟོས་ཤག་འདི་དེ་ཁ་ཕྱེ་རེད་བ། འདི་སྐོར་ར་རྒྱབ་ཤག་འགྲིག་ཤག་བྱས་ནས་བྱས། འདི་ཕར་རང་འཇགས་བྱས། འོ་ལང་གི་འདུག་དེ་འདྲས། འོ་དེ་རེད་ཤག་ཨ་ནི་དེ་ལ་ཡང་ལོག་སི་སི་ཊེམ་ཞིག་འདུག་དེ་ལ་གཟིགས་པ་ཡིན་ན། ཨ་ནི་སྐོར་ར་དེ་ག་འདྲས་རྒྱག་དགོས་ཟེར་ན། དེ་འདྲས་བྱས་ནས་སྐོར་ར་བརྒྱབ་ན་ཚར་ཤག་འདི་འགྲིག་ཚར་ཤག་དེ་ལ་འདི་སེ་པར་ག་ཅིག་ཨ་ནི་བ་ཊན་འདི་འདུག་དེ་ལ་ཨ་ནི་ཇོའི་སི་ཊིག་འདི་འདུག་ཇོའི་སི་ཊིག་དེ་ཨ་ནི་ཡར་མར་བྱས་ནས་ཕར་ཚུར་སྐོར་ར་རྒྱག་ཡ་ཆེད་དུ་རེད། དེ་ལ་འདི་མོཌ་དེ་འདྲ་འདུག་བ་ཊན་དེ་འདྲ་པར་རྒྱག་ཡ་དང་རི་ཀོར་ཌིང་བྱེད་ག་བྱེད། ཨ་ནི་པི་ལེ་བ་ཊན་འདུག་དེ་ལ་མོཌ་བ་ཊན་འདུག་དེ་མེ་ནུ་བྱེད་རོགས། དེ་ལ་གཟིགས་པ་ཡིན་ན་དེ་ལ་ཊེ་ལི་དང་ཝའིཌ་ག་ཅིག་ཀོན་ཊོལ་དེ་འདུག་དེ་ལ་ཡང་མོཌ་ཅེན་ཇི་བྱེད་ཡ་ག་ཅིག་ཨ་ནི་བ་ཊན་ཞིག་འདུག་དེ་རྒྱབ་དེ་ལ་དེ་མཉམ་དུ་འདི་འདི་ཞིག་སླེབས་ཀྱི་འདུག་འོ་འདི་ཡག་པོ་ཞེ་པོ་ཞིག་འདུག་འདི་ལ། ད་ང་ཚོ་གི་འདི་ནང་ལ་ཨ་ནི་ ཁ་པར་དེ་བསྐྱོན་ཚར་ཡིན། འདི་གི་གློག་རྫས་ཡོད་ར། འོ་དེ་མི་འདུག་ར། ཨ་ནི་གློག་རྫས་དེ་ཨ་ནི་འདི་ལ་ཡང་ཁྱད་ཆོས་དམིགས་བསལ་ཅིག་ག་རེ་ཡོད་ཟེར་ན། འདི་ལ་ཨ་ནི་བེད་སྤྱོད་བཏང་གི་བཏང་གི་ཨ་ནི་གློག་རྫོགས་པ་ཡིན་ན་ཨ་ནི་སོ་སོ་གི་ཨ་ནི་དེ་འདྲས་པ་ཝར་བེང་དེ་འདྲས་བསྒར་ན་ཨ་ནི་འགྲིག་གི་རེད། དེ་ལས་ཀ་བྱེད་ཀྱི་རེད། དེ་པ་ཝར་བེང་དེ་དེ་ལ་ཡོད་རེད། ང་ཚོ་དེ་བརྒྱུད་གློག་དེ་སྤྲད་སོང་། ད་དམར་པོ་ལ་འབར་སོང་། ད་དེ་འབར་བ་དང་ལམ་སང་ང་ཚོ་གི་འདི་ནས་ནས་ཨོན་བྱེད། ཡ་ད་འགོ་ཚུགས་སོང་ར། དེ་བྱེད་ར། འདི་ནང་ལ་ད་ཁ་པར་ཁོ་རང་གི་ཨེབ་ཅིག་ཡོད་རེད། འོ་དེ་ཨེབ་དེ་ག་རེ་ཟེར་ན་མོ་ཛ་གི་ཇི་ནི་ལབ་ཡོད་རེད། འོ་དེ་ཕྱེ་བ་རེད། འོ་དེ་ཕྱེ་བ་ཡིན་ན་ཨ་ནི་འདི་དང་ཨ་ནི་ད་གིམ་བལ་དང་ཁ་པར་དང་གཉིས་ཀྱི་གཉིས་དེ་མཐུད་ཀྱི་རེད། དེ་མཐུད་ལ་ཨ་ནི་ང་ཚོ་ག་རེ་དགོས་རེད་ཟེར་ན། ད་བུ་ལུ་ཊུ་ཐི་གི་ཀ་ནེག་ཤན་དགོས་རེད། བུ་ལུ་ཊུ་ཐི་བརྒྱུད་ནས་ཨ་ནི་ཁོ་ཚོ་མཐུད་ཀྱི་རེད། མོ་ཛ་མི་ནི་ཨེས་ལ་མནན་རོགས། ད་འདི་མཐུད་སོང་། ད་འདི་ཚོ་མཐུད་ཚར་བ་ཞུ་ལ། ད་ང་ཚོ་གི་ད་མོ་མེན་ཊི། ད་དེ་འདྲ་ཞིག་རེད། ཨ་ནི་ང་ཚོ་འདི་དེ་ཨ་ནི་རི་སེཊ་བཏང་དགོས་ཡིན་ན་ཌབ་བལ་རྒྱབ་ཀྱི་ཐེངས་གཉིས་མནན་པ་ཡིན་ན་ཁོ་རང་ཨ་ནི་རང་འཇགས་རི་སེཊ་ཆགས་འགྲོ་གི་རེད། འོ་འདྲ་བྱས། འདི་ནང་ལ་ད་འདི་ནང་ལ་ཁྱད་ཆོས་མང་པོ་ཞིག་འདུག་འདི་དེ་ངས་ཀྱི་ད་འགྲེལ་བཤད་རྒྱག་གི་ཞིག་རེ་རེ་བྱས་ནས་རོ། འོ་འདྲ་བྱས། གིམ་བལ་འདི་ཨོན་བྱས་ཚར་བ་དང་ལམ་སང་ག་རེ་བྱས་ན་ཕོ་ལོ་མོཌ་འདི་འགོ་བཙུགས་ཀྱི་འདུག་ཨ་ནི་འོ་འདི་ཕར་ཚུར་འགྲོ་ཡ་བྱས། ཨོན་འགོ་བཙུགས་འདུག་འདི་དེ་ག་འདྲས་འདྲས་བྱས་ནས་སོ་སོ་རི་ཀོར་ཌིང་བཏང་། རི་ཀོར་ཌིང་མནན་རོ། རི་ཀོར་ཌིང་མནན། ད་དེ་ལ་མནན་པ་ཡིན་ན་ཨ་ནི་མེ་ནུ་འདི་ཨོན་བྱེད་ཀྱི་འདུག་མེ་ནུ་བྱས། ཨ་ནི་འདི་ནང་ལ་ཆ་ཚང་ཞིག་ང་ཚོ་སེ་ཊིང་ག་རེ་འབྲི་དགོས་ཡོད་བྱས། ཨ་ནི་འདི་ནང་ལ་ཧའི་པར་ལེབ་སི་དང་འདི་ཚོ་ཚང་མ་འདུག་འདི་ནང་ལ་རེད་བ། མོཌ་མང་པོ་ཞིག་འབྲི་གི་འདུག་ལའིབ་འགྲོ་ན་ལའིབ་འགྲོ་ཡ་འདུག་ད་དཔེ་བཤད་ན་འདི་འདྲ་བོ་བྱས་པ་ཡིན་ན་མནན་རོ། ཕེས་བུག་ལའིབ་འགྲོ་ཡིན་ན་ཕེས་བུག་ལའིབ་འགྲོ། འོ་འདི་འདྲའི་འདྲ་བོ་བྱས་ཡ་འདི་འདྲའི་ཁྱད་ཆོས་ཤིག་འདུག་འདི་ནང་ལ། ད་ལྟ་བི་ཌིའོ་ནང་འགྲོ་ཡིན་ན། ཤུ་ཊིང་མོཌ་བྱས། བི་ཌིའོ་རང་བྱས། བི་ཌིའོ་ནང་ལ་ནི་ཧའི་པར་ལེབ་སི་དང་ཨ་ནི་ད་ཊའིམ་ལེབ་སི་འདུག་འདི་ནང་ལ། འདི་བ་འདི་ལ་མནན་པ་ཡིན་ན་སི་པོར་ཊི་མོཌ་ཆགས་ཀྱི་འདུག་ར། སི་པོར་ཊི་མོཌ་འདི་ག་རེ་རེད་ཟེར་ན། གིམ་བལ་གྱི་མུབ་མེན་ཊི་ཡོད་ར། འོ་འདི་དཔེ་ཕ་སི་ཊི་ཆགས་འགྲོ་རེད། ཨ་ནི་ལམ་སང་ཁོ་ར་དེ་ནས། དེ་ད་ལམ་སང་། འོ་འདི་བྱས་སི་པོར་ཊི་མོཌ་བྱས། ཨ་ནི་ཡང་རི་སེཊ་བཏང་དགོས་ན། འདི་རྒྱབ་འདི་ལ་ཐེངས་གཉིས་མནན། ཨ་ནི་ཡང་རི་སེཊ་ཆགས། ད་འདི་ཡང་ད་གཉིས་པ་འདི་ང་ཚོ་རོལ་ཕོ་ལོ་མོཌ་ལབ་དེ་ཡིན། རོལ་ཕོ་ལོ་མོཌ་འདི་ག་རེ་ཟེར་ན་ང་ཚོ་འདི་དེ་ཐེངས་གཉིས་མནན་པ་ཡིན་ན། རོལ་ཕོ་ལོ་མོཌ་ཆགས་ཀྱི་འདུག་རོལ་ཕོ་ལོ་མོཌ་ལ་ག་ཅིག་རེད་ཟེར་ན། ཁ་པར་རེ་རེ་སྐོར་ཨ་ལ་དགོངས་དག་ཧ་འདྲ་ཆགས་མི་འདུག་ཡིན་ཆེ། རོལ་ཕོ་ལོ་མོཌ་ལ་འདི་རེད་ད། ད་ང་ཚོ་རི་ཀོར་ཌིང་བཏང་ཡ་རག་མི་འདུག་རི་ཀོར་ཌིང་བཏང་རོགས། ཨོ་ཁེ། འདི་རོལ་ཕོ་ལོ་མོཌ་རེད་ད་འདི། འདི་རོལ་ཕོ་ལོ་མོཌ་ལབ་དེ་རེད། ད་ང་ཚོ་འདི་ཞུ་ལ་ང་ཚོ་འདི་ཁྱད་ཆོས་དེ་ག་རེ་སྟོན་ཡ་ཟེར་ན། ཊེ་རེ་ཀིང་མོཌ་སྟོན་ཡ། ཊེ་རེ་ཀིང་མོཌ་འདི་འདི་ནང་ལ་ཡང་ཁྱད་ཆོས་དམིགས་བསལ་ཅིག་རེད་འདི་ནང་ལ། ད་འདི་དེ་ག་རེ་མནན་དགོས་ཟེར་ན་འདི་མནན་དགོས་རེད་འདི། རི་སེཊ་བཏང་། ད་འདི་ནང་ལ་ད་དམིགས་བསལ་བྱས་ད་ཊེ་རེ་ཀིང་མོཌ་ཅིག་ཡོད་རེད། ཊེ་རེ་ཀིང་མོཌ་འདི་ག་རེ་ཡོད་རེད་ཟེར་ན་སོ་སོ་གདོང་པ་འདི་ཨ་ནི་སྟོན་པ་ཡིན་ན། སོ་སོ་གདོང་པ་ལ་རང་ཡིན་ན་རེད། ཡང་སོ་སོ་ཅ་ལག་ཅིག་ལ་རྒྱག་གི་ཡོད་ན། འོ་འདི་ལ་ཨ་ནི་ཕྱིན་ཨེ་འདྲས་ཕྱིན་ནས་ཨ་ནི་ལྗང་ཁུ་ཅིག་གི་རྟགས་རྒྱག་ཡ་འདུག་འོ་འདི་བརྒྱབ་པ་ཡིན་ན། ཨ་ནི་ཅ་ལག་འདི་ཨ་ནི་ཅ་ལག་ཡིན་ན་རེད། མི་འདི་ཡིན་ན་མི་འདི་ཨ་ནི་ག་པར་ཕར་ཚུར་འགྲོ་བ་ཡིན་ན། འོ་འདི་ཕྱོགས་ལ་ཨ་ནི་སྐོར་ཡོང་གི་རེད། འོ་འདི་འདུག་དམིགས་བསལ་བྱས་ད། ཨོ་ཁེ། ད་ང་ཚོ་འདི་ཨིན་སེབ་ཤན་མོཌ་ལ་འགྲོ་ཡ་ཡིན། འོ་འདི་ཐེངས་གསུམ་མནན་པ་ཡིན་ན་ཨིན་སེབ་ཤན་མོཌ། ད་འདི་དེ་ཡང་ཁྱད་ཆོས་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། ཨ་ནི་གིམ་བལ་དེ་འདྲས་སྒྲིག་རོགས། ཨ་ནི་རི་ཀོར་ཌིང་དེ་བཏང་། ཨ་ནི་སོ་སོ་ག་ཅི་ཡར་ཟེར་ན། མོ་ཛ་གི་མི་ནི་ཨེས་གིམ་བལ་དེ་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་དེ་ནང་ལ་དངོས་གནས་ཁོ་རང་པར་དེ་ཚོ་གི་རྒྱུ་ཆ་དང་ཨ་ནི་ཅིག་སོ་སོ་གི་ཨ་ནི་རྣམ་དཔྱོད་དུ་བཏོན་ནས་ཨ་ནི་ཅིག་སྙིང་རྗེ་མོ་དེ་འདྲ་བྱས་འདུག་སུ་ཨ་ནི་ལག་པ་ལ་ཞུ་སྒོམ་དགོས་འདུག་དེ། དེ་ལག་པ་ལ་སྒོམ་ར་ཨ་ནི་གཞི་ནས་ཅིག་ལྟད་མོ་དངོས་གནས་ཁོ་རང་པར་དེ་ཚོ་ཡག་པོ་སྙིང་རྗེ་མོ་བཟོས་འདུག་ས་རེད། ད་ཞེ་དྲག་ལག་པ་ལ་གོམས་མེད་ཙང་གི་ཨ་ནི་ཏོག་ཙམ་ཡང་ཏོག་ཙམ་དཀའ་ལས་ར་ཞིག་འདུག་ཨ་ནི་པར་རྒྱབ་དུས་གོ་དུས་ཏོག་ཙམ་ཏག་ཏག་མ་བསྡད། ཡིན་ནའི་འདི་ལ་ཨ་ནི་ད་ཡག་ཤོས་ཤིག་ག་རེ་འདུག་ཟེར་ན་ཨ་ནི་འདི་གི་ད་པར་རྒྱབ་དུས་གོ་དུས་ཨ་ནི་འཁྲུག་དེ་རྦད་ཁོ་རང་ཉུང་བ་འདུག་ཨ་ནི་དཔེ་པར་དེ་ཚོ་དཔེ་འཇམ་པོ་རེད་ཤག་ཧང་སང་ཡག་པོ་འདུག་འོ་འདི་ཡང་ཅིག་ཧང་སང་ད་ཁོ་དངོས་གནས་ཁོ་རང་ཁྱད་ཆོས་ཡག་པོ་ཞིག་ལབ་དགོས་རེད་བ། འོ་འདི་འདུག་ཨ་ནི་ངེད་ཀྱིས་ཡང་ད་པར་ཁ་ཤས་ཤིག་བརྒྱབ་ཡོད། འོ་འདི་ཚོ་ནང་ལ་བརྙན་ཐུང་འདི་ནང་ལ་ཨ་ནི་པར་གྱི་ཨ་ནི་ཅིག་འཁྲུག་ཆ་འདི་ཚོ་ཉུང་བ་འདུག་ཨ། འདི་གི་ཡང་ད་བེ་ཊི་རི་ཅིག་ཡོད་ར། འོ་འདི་ག་རེ་ཡག་པོ་འདུག་ཟེར་ན། འདི་ཡིན་བེ་ཊི་རི་འདི་ཆུ་ཚོད་5་ལབ་ཀྱི་འདུག་ར། ཡིན་ནའི་འདི་ལ་ཨ་ནི་ང་ཚོས་ཀྱི་འདི་ཏར་སྐུད་འདི་གློག་གི་ཏར་སྐུད་འདི་བསྒར་བ་ཡིན་ན་པ་ཝར་བེང་བརྒྱུད་ནས་བསྒར་བ་ཡིན་ན་འདི་ལས་ཀ་བྱེད་ཀྱི་འདུག་འོ་འདི་དཔེ་ཡག་པོ་འདུག་གང་ཡིན་ཟེར་ན་སོ་སོ་ཡང་ཉི་མ་ཉིན་གང་འདི་འདྲའི་པར་རྒྱག་པ་ཡིན་ན་འདི་ག་དུས་ད་ཏར་སྐུད་འདི་འདྲས་མཐུད་ནས་བྱས་པ་ཡིན་ན་ལས་ཀ་ཡག་ཐག་ཆོད་བྱེད་ཡ་ཡོད་རེད། འོ་འདྲ་ཞིག་རེད་ཤག་ཨ་ནི་ད་འདི་གསུམ་པ་འདི་ག་རེ་འདུག་ཟེར་ན་འདི་ཨ་ནི་ཡང་པོ་འདུག་ཅ་ལག་དངོས་གནས་ཁོ་རང་དེ་འདྲའི་ལྗིད་ཁོག་ཆེན་པོ་དེ་འདྲ་མ་རེད་ཤག་གཞན་པ་ད་ཁེ་རེན་ད་DJI གི་ད་གཞན་པ་དེ་འདྲ་སླེབས་ཀྱི་ཡོད་རེད། ཡིན་ནའི་ཁ་པར་ཞིག་ཏུ་མ་རེད། ཡིན་ནའི་གཞན་པ་དེ་འདྲ་ཆེ་དེ་འདྲ་སླེབས་རེད། འོ་འདི་ཚོ་དེ་གི་དེ་ལྗིད་ཁོག་ཆེན་པོ་ཡོད་རེད། འདི་དེ་ཡང་ཡང་པོ་ཆེ་རོ། དེ་འདྲ་ལྗིད་ཁོག་ཆེན་པོ་དེ་འདྲ་མ་རེད་ཤག་འདི་གི་གོང་ཚད་དེ་སྒོར་མོ་8000་ལ་ནི་སྒམ་ཆུང་བ་འདུག་འདི་དེ་ངེད་ཀྱི་ད་མིང་ལབ་པ་ཡིན་ན་ཁོ་རང་གིས་ཨ་ནི་སྒོར་མོ་6999་བཏང་གི་ཡིན་ལབ་ནས་འོ་འདི་འདྲ་གསུངས་སོང་། ཨ་ནི་འོ་འདི་བེད་སྤྱོད་བཏང་དགོས་ན་བེད་སྤྱོད་བཏང་རོགས་གནང་། ཨ་ནི་མཐའ་མ་དེ་ལ་ངེད་ཀྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཉན་ད་བར་དུ་ཨ་ནི་རྒྱབ་སྐྱོར་གནང་བ་རོ། ངེད་ཀྱི་ད་ཡུ་ཊུབ་ཆེ་ནལ་དེ་ལ་ཨ་ནི་སབ་སི་ཀ་རའི་བར་1000་བརྒལ་སོང་། ཨ་ནི་འོ་འདི་ཚང་མ་ལ་ཐུགས་རྗེ་གནང་དང་། ཨ་ནི་འདི་མ་འོངས་པ་ལ་ངེད་ཀྱི་འདི་སྒང་ལ་ད་ཅིག་འཕྲུལ་ཆས་རིགས་ཡིན་ན་རེད། ཡང་ཅིག་གཟིགས་མོ་ལྟད་མོ་དེ་འདྲ་དང་དེ་འདྲའི་སྒང་ལ་ཨ་ནི་གང་ཐུབ་ཐུབ་ཅིག་གང་ཡག་ཡག་ཞིག་ཨ་ནི་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། རང་ཚོ་ཡིན་ནའི་འདི་སྒང་ལ་ཡང་ཅིག་བསམ་ཚུལ་དང་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།